གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ལོ་ལྟར་ཕྱི་ཟླ་6་པའི་གི་ཚེས་5་ཉིན་ལ་ཡ་འཛམ་གླིང་ཁོར་ཡུག་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད། ད་རིང་ཉིན་མོ་འདི་དང་འབྲེལ་བྱས་འཕྲོད་བསྟེན་ལས་ཁུངས་དང་མཉམ་རུབ་ཀྱི་ཐོག་ནས་ཉིན་མོ་འདི་ཁོར་ཡུག་དང་འབྲེལ་བའི་གལ་ཆེའི་བགྲོ་གླེང་ཞིག་གི་ལམ་ནས་སྲུང་བརྩི་ཞུ་གི་ཡིན། བགྲོ་གླེང་གི་བརྗོད་གཞི་འདི་ཁོར་ཡུག་དང་ས་མཐོའི་སྔོ་སྨན་ཞེས་བྱས། ད་ང་ཚོའི་ཁོར་ཡུག་ལ་ཡང་འབག་བཙོག་དང་ཅིག་གོ་ལའི་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཅིག་སྨན་རྫས་རིགས་ཐོན་སྐྱེད་ལ་ཡང་ཁྱད་པར་ག་འདྲ་བཟོ་གི་ཡོད་མེད་ཀྱི་ཐད་ལ་ཡང་རྒྱུས་ལོན་ཞུ་ཐབས་ཞུ་གི་ཡིན། བཅར་འདྲི་ཞུ་ས་དེ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འགྲོ་ཕན་སྨན་རྩིས་ཁང་གི་སྨན་རམས་པ་ཚུལ་ཁྲིམས་སྐལ་བཟང་ལགས་ཡིན། ཨེམ་ཆི་ཚུལ་ཁྲིམས་སྐལ་བཟང་ལགས་ང་ཚོའི་ལས་རིམ་ཐོག་ལ་ཕེབས་པར་དགའ་བསུ་དང་ཐུགས་རྗེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ལགས། ཐོག་མ་དེ་ལ་ཡ་ད་ད་རིང་6་པའི་གི་ཚེས་5་འཛམ་གླིང་གི་ཁོར་ཡུག་ཉིན་མོ་བྱས་བྱས་ད་འདི་དང་འབྲེལ་བྱས་ང་ཚོའི་ད་བགྲོ་གླེང་གི་བརྗོད་གཞི་དེ་ཁོར་ཡུག་དང་ས་མཐོ་སྔོ་སྨན་བྱས་བྱས་གཏན་འབེབས་ཞུས་ཡོད། དེ་བྱེད་དུས་ས་མཐོའི་སྔོ་སྨན་དང་ཅིག་ཁོར་ཡུག་བར་ལ་ཡ་ཨེམ་ཆི་ལགས་འབྲེལ་བ་གཙོ་བོ་ག་རེ་ཡོད་པ་ཡིན་ན་འདི་ཅིག་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ལགས་སེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེས་དེ་ད་ཁོར་ཡུག་ཉིན་མོ་དེ་ནང་ལ་ཨ་ནི་རྒྱལ་སྤྱིའི་གི་ཁོར་ཡུག་དེ་ནང་ལ་ཨ་ནི་ད་བསྒྲགས་གཏམ་ཅིག་སྤེལ་ཤག་འདི་ག་རེ་ཟེར་ན་ད་པ་ལ་སི་ཊིག་དེ་ད་འགྱིག་རིགས་དེ་དེ་ཚོ་ཉུང་དུ་བཏང་ཡ་དང་འབྲེལ་བྱས། དེ་ངས་གལ་ཆེན་པོ་འདྲ་བོ་ཞེ་པོ་མཐོང་སོང་། ག་རེ་ཟེར་ན་ད་ང་ཚོ་གི་སྤྱི་བཏང་གི་རྒྱུན་སྤྱོད་ནང་ལ་ཨ་ནི་འགྱིག་རིགས་དེ་བེད་སྤྱོད་ཞེ་པོ་བཏང་གི་འདུག་ད་འགྱིག་དམ་ཡིན་ན་རེད། ད་ནང་བཞིན་ནང་ན་རེད། ཕྱི་ཡིན་ན་རེད། ག་བ་ཡིན་ན་འཛུགས་སྐྲུན་ག་བ་ཕྱིན་ན་ཨ་ནི་འགྱིག་དེ་ཞེ་པོ་བེད་སྤྱོད་བཏང་གི་འདུག་ད་དེ་འགྱིག་དེ་ག་ཟེར་ན་ཨ་ནི་ཁོ་རུལ་ཡས་མེད་པ། ད་ལོ་མང་པོ་ཅིག་འདུག་ཟེར་རེད། དེ་བྱེད་དུས་སྐབས་སུ་ཨ་ནི་འགྱིག་དེ་ད་མི་མང་པོ་ཅིག་གིས་ཡུལ་སྐོར་སྤྲོ་འཆམ་རེད། ཚང་མས་འཁྱེར་འགྲོ་གི་འདུག་དེ་བྱེད་དུས་སྐབས་སུ་དེ་ཚོའི་ནང་ལ་ད་དེ་ཡིན་དུས་ད་རེས་ང་རང་ཚོ་ད་ཁྱིམ་ཚང་ཡིན་ན་རེད། མི་རེ་རེ་ཡིན་ན་རེད། ཨ་ནི་ཐ་ན་ཞིག་སྤྱི་ཚོགས་ཡིན་ན་རེད། དེ་ཚོ་ཚང་མས་ཀྱིས་ད་ཁོར་ཡུག་ཉིན་མོ་དེ་སྲུང་བརྩི་ཞུས་པ་ནང་བཞིན་གྱི་ཨ་ནི་འགྱིག་རིགས་དེ་ཏོག་ཙམ་ཉུང་དུ་བཏང་ཡས་དང་ཨ་ནི་རི་ཡུས་བྱས་ན་རེད། རི་སའི་ཀལ་བྱས་ན་རེད། དེ་ཚོ་ཚང་མ་ང་ཚོས་ཀྱིས་ཉུང་དུ་བཏང་ན་ཨ་ནི་གལ་ཆེན་པོ་འདུག་བསམ་གྱི་འདུག་ད་དེ་ནས་ད་ལྟ་དྲི་བ་གནང་ནང་བཞིན་གྱི་ད་ལྟ་ས་མཐོའི་སྨན་དང་ཨ་ནི་ཁོར་ཡུག་དེ་འབྲེལ་བ། ད་ས་མཐོའི་སྨན་དེ་འབྲེལ་བ་ཞེ་པོ་ཆགས་ཡོད་རེད། ག་ཅི་ནས་ང་ཚོའི་སྨན་གཞུང་ནང་ལ་ཨ་ནི་དེ་སྐྱེ་སར་སྐྱེ་བ་ལབ་དང་དུས་སུ་བཏུས་པ་ལབ་དང་ཨ་ནི་སྐམ་སེལ་ལེགས་པ་ལབ། སོ་མ་རྙིང་བ་ལབ་དང་ཨ་ནི་དུག་བྲལ་བ་ལབ་དང་ད་ནང་བཞིན་གྱི་འཇམ་བཙལ་བ་འཕྲོད་པ་བྱས་པ། ད་དེའི་ནང་ནས་སྨན་དེ་ཡག་པོ་ཅིག་དགོས་ཡ་ཡོད་ན་དེ་ཚོ་གཅེས་པའི་ཡན་ལག་བདུན་ལྡན་དེ་ཡག་པོ་ཅིག་དགོས་རེད། དེའི་ནང་ནས་གལ་ཆེ་ཤོས་དེ་ཨ་ནི་དེ་ག་ལོ་སྐྱེ་སར་སྐྱེ་བ་ལབ་དེ་ཨ་ནི་རྒྱུད་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་ནི་ས་དེ་གཙང་མ་དགོས་ཡ་དང་ཉམས་དགའ་བ། ཉམས་དགའ་བ་ལབ་དུས་ཡིད་དུ་འོང་བ་ཅིག་སྨན། ཨ་ནི་ད་ནང་བཞིན་གྱི་བུ་དྷེ་བཅག་པ་ཟེར། བུ་དྷེ་བཅག་པ་ནི་བྱང་ཆུབ་སེམས་དཔའི་གི་སྨོན་ལམ་བཏབ་ནས་ས་གཞི་དེ་ལ་རྦད་དེ་ས་གཞི་དེ་དུས་སུ་དུས་པ་ཅིག་དགོས་རེད། ད་ནང་བཞིན་གྱི་བཀྲ་ཤིས་པའི་ས་གཞི་ས་བོད་པོ་ཅིག་དགོས་རེད་གསུང་གི་ཡོད་རེད། དེ་བྱེད་དུས་སྐབས་སུ་ད་དེ་དགོས་ཡ་དེ་ཨ་ནི་དེ་ཚོ་ཚང་ཡག་པོ་བྱུང་ན་ཨ་ནི་དེ་སྨན་དེ་སྐྱེ་སར་སྐྱེས་ནས་ཡག་པོ་གི་ནུས་པ་ལྡན་པ་བཅུད་དང་ལྡན་པ་དེ་འདྲ་ཡིན་དུས་སྐབས་སུ་དེ་ཚོ་ད་མང་ཚོགས་ཀྱིས་ཤེས་པ་མ་གཏོགས་ང་ཚོའི་སྨན་གཞུང་ནང་ལ་དེ་ཚོ་གལ་ཆེན་པོ་ཅིག་བརྩིས་བསྡད་ཡོད་རེད། འོ་འདི་བྱེད་དུས་སྐབས་སུ་སྨན་གཞུང་གི་དེ་ནང་ལ་ཨ་ནི་ས་ཆ་དེ་སྐམ་པོ་མེད་པ། རླན་པོ་མེད་པ། ད་ནང་བཞིན་གྱི་འབུ་མ་བསད་པ། འབུ་ཇི་ལྟར་མ་འཁོར་མི་དགོས་པ། ད་ནང་བཞིན་གྱི་དཔེར་ན་ང་ཚོའི་སྨན་གཞུང་ནང་ལ་ཁ་སང་དུར་ཁྲོད་སོགས་དང་ད་ནང་བཞིན་གྱི་ལྷས་ར་སོགས་དང་དེ་ཚོ་ནང་ནས་སྨན་བཏུས་ཆོག་གི་མ་རེད། ཁོ་ཁ་ཅིག་བཙོག་པ་ཤོར་བསྡད་ཡ་ར། འབག་བཙོག་ཤོར་བསྡད་ཡ་ར། ད་དེ་རིང་ཁ་སང་ན་འདི་ལས་ལྷག་པ་ད་རི་སྒང་ལ་དེ་ཁ་སང་མི་མང་པོ་ཅིག་སྤྲོ་འཆམ་འགྲོ་གི་རེད། འཛུགས་སྐྲུན་མང་པོ་བྱེད་ཀྱི་རེད། དེ་ཚོ་བྱེད་དུས་སྐབས་སུ་ད་ཨ་ནི་འབག་བཙོག་ཤོར་དུས་སྐབས་སུ་ད་དེ་ལས་སྡུག་ཙམ་ཆགས་བསྡད་ཡོད་ར། ག་བྱེད་དུས་འོ་འདི་བྱེད་དུས་སྐབས་སུ་ཨ་ནི་ང་ཚོས་ད་ས་མཐོའི་སྨན་དེ་དང་ཁོར་ཡུག་དེ་དཔེ་འབྲེལ་བ་ཆེ་བ་རེད། ག་ཟེར་ན་ཁོར་ཡུག་དེ་ཡིན་གཅིག་མིན་གཅིག་གི་ས་མཐོ་གཅིག་པུ་མ་རེད། ཡང་གཞུང་ལ་སྐྱེ་གི་དེ་ཁོར་ཡུག་དེ་ཚོ་ད་དཔེ་དེ་ང་ཚོ་གཙང་མ་ཉར་ཡ་དང་ད་དེ་ཚོ་ཚང་མ་བཟོ་གྲྭ་དང་དེ་ཚོ་མང་པོ་ཅིག་བཟོས་དེ་ཡོད་དུས་སྐབས་སུ། འོ་འདི་འདྲའི་དབང་གིས་ད་ཡ་རང་བཞིན་གྱིས་འདི་འདྲ་བྱས་ཡོད་རེད། དེའི་ཁ་ཅིག་ནི་ད་འབྱུང་བ་ལྔ་དེ་ལ་ཐུག་བསྡད་ཡོད་རེད། འབྱུང་བ་ལྔ་དེ་ཏག་ཏག་ཅིག་འགྲོ་དགོས་རེད། ང་ཚོའི་སྨན་གཞུང་ནང་གསུངས་པ་རེད། ཁ་ཅིག་ནི་ར་ཨ་ནི་ང་ཚོའི་གྲུབ་པའི་ལུས་དེ་འབྱུང་བ་བཞི་ལས་སྐྱེས་གྲུབ། ཨ་ནི་ད་ནང་བཞིན་གྱི་ཁ་ཟེར་གསོ་བྱེད་ནད་དང་འབྱུང་བ་བཞི་ལས་སྐྱེས། གཉེན་པོའི་སྨན་དང་འབྱུང་བཞིའི་ངོ་བོ་སྟེ། ལུས་གནས་གཉེན་པོ་བདག་ཉིད་གཅིག་ཏུ་འདྲེས། འདི་རྟེན་གཅིག་ལ་གཅིག་ལ་འདྲེས་བསྡད་ཡོད་རེད། དཔེར་ན་བྱས་ན་ལུས་དེ་འབྱུང་བ་བཞིས་གྲུབ་པ་རེད། ད་ནང་བཞིན་གྱི་ནད་སྐྱེ་ཡ་དེ་འབྱུང་བ་བཞི་དེ་ཆ་མ་སྙོམས་པའི་སྐྱེ་ཡ་རེད། ད་ནང་བཞིན་ཨ་ནི་གཉེན་པོའི་སྨན་ད་ཟེར་དུས་ཙམ་པ་འབྱུང་བ་བཞི་ལ། དེ་བྱེད་དུས་ད་འབྱུང་བ་བཞི་འབྱུང་བ་ལྔ་དེ་ཡིན་ན་འབྱུང་བ་བཞི་ཡིན་ན་དེ་ང་ཚོའི་གི་དབྱེ་བ་བཅད་ཐུབ་ཁ་ཚ་དེ་ལ་ཌི་མར་ཀེ་ཤན་གང་ཡང་ཡོད་མ་རེད་བ། དེ་བྱེད་དུས་ག་ད་འབྱུང་བ་ཏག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 ་ནི་དུས་དྲུག་དང་དུས་བཞི་ཡིན་ན་རེད། དུས་ལྔ་རེད། དེ་ཚོ་ལ་སོ་སོ་ཏོ་དེ་ཏག་ཏག་འགྲོ་ཐུབ་ན་ཨ་ནི་ས་རྡོའི་སྨན་ཡིན་ན་རེད། ད་ནང་བཞིན་གྱི་སྨན་གཞུང་ལ་སྐྱེལ་མཁན་ཡིན་ན་རེད། ཚང་མ་ཏག་ཏག་ཅིག་འཚར་ལོངས་ཡག་པོ་བྱུང་ཡ་དང་ཨ་ནི་ནད་པ་ལ་ཏག་ཏག་ན་ཚ་ལ་ཏག་ཏག་ཕན་ཡ་དང་དེ་འདྲ་ཡོད་དུས་ག་དེ་སྤྱིར་བཏང་གི་མི་མང་གི་ཤེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སེ་ལགས་སེ། ད་ལན་གྱི་2023ལོའི་གི་འཛམ་གླིང་ཁོར་ཡུག་ཉིན་མོའི་གི་བརྗོད་གཞི་དེ་ད་ལྟ་གོང་ལ་ཨེམ་ཆི་ལགས་ཀྱིས་གསུངས་གནང་ཞེས་སོང་། Beat Plastic Pollution། ད་འགྱིག་ཤོག་བེད་སྤྱོད་བཏང་ཡ་དེ་ཨ་ནི་མཚམས་བཞག་དགོས་ཀྱི་རེད། དེ་འདྲས་ཉུང་དུ་བཏང་དགོས་ཀྱི་རེད་ཟེར་དེ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་དེ་རིང་ཁ་སང་འཛམ་བུ་གླིང་སྤྱི་ལ་ཁོར་ཡུག་ལ་འབག་བཙོག་ད་གཙོ་བོ་གཅིག་དེ་ད་ལྟ་གོང་དུ་ཨེམ་ཆི་ལགས་གསུངས་གནང་སོང་། ཡུལ་སྐོར་སྤྲོ་འཆམ་པ་དེ་འདྲས་ཀྱི་བརྒྱུད་ནས་ད་རྒྱབ་ལ་ཡ་གད་སྙིགས་དང་འགྱིག་ཤོག་གི་རིགས་གཡུག་ཡ་དང་དེ་འདྲས་ཀྱི་ཤེལ་དམ་རིགས་གཡུག་ཡ་དང་དེ་འདྲས་བྱས་བྱས་འབག་བཙོག་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡང་འབག་བཙོག་བཏང་ཅིག་རྒྱུ་རྐྱེན་གཙོ་བོ་འདྲ་ཅིག་གཅིག་དེ་ཡང་ང་ཚོ་དེ་རིང་ཁ་སང་བཟོ་གྲྭ་ཆེན་པོ་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། ཅིག་རླངས་འཁོར་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་ཚོའི་གི་ཐོག་ནས་ད་ལྟ་ད་ཅིག་འདི་རུ་བ་ཡིན་ལ་ཚ་དྲོད་ཀྱི་གོ་ལའི་ཚ་དྲོད་རྒྱས་ཀྱི་ཡོད་རེད། གནམ་གཤིས་འགྱུར་ལྡོག་འགྲོ་གི་ཡོད་རེད། དེ་འདྲས་ཀྱི་དབང་གིས་ང་ཚོའི་ད་ས་མཐོའི་གི་སྔོ་སྨན་ལ་ཡ་ཁྱད་པར་ག་ཚོད་བཟོ་གི་ཡོད་རེད་ལ། ཡ་ས་མཐོའི་ནང་ལ་དཔེ་ཁྱད་པར་ཅིག་འགྲོ་རེད། འདི་ཚོ་ད་ཁ་ཅིག་ནས་ལ་ངས་ད་ལྟ་ངས་ལ་ཞུས་པ་ནང་བཞིན་རེད། འབྱུང་བ་ལྔ་དེ་ཏག་ཏག་ཆ་མ་སྙོམས་པ་ཕྱིན་ན་ནི་ག་དུས་ན་དེ་ཡིན་དགོས་ར། དུས་ཚོད་ལ་སོ་སོ་འབྱུང་བ་ག་རེ་གནས་ཀྱི་ཡོད་ན་དེ་ཏག་ཏག་འགྲོ་ཐུབ་པ་དགོས་ར། ད་ཡིན་ནའི་གི་ད་ལྟ་བཟོ་གྲྭ་ད་ནང་བཞིན་ད་མང་པོ་ཅིག་འཛུགས་སྐྲུན་བྱས་པས། ད་འཛུགས་སྐྲུན་དེ་ང་ཚོ་ད་ཕུགས་རྒྱང་རིང་པོ་ཅིག་ལ་འཛུགས་སྐྲུན་བྱས་པ་མིན་འདུག་ཨ་ནི་སྐབས་སུ་བབས་པའི་འཛུགས་སྐྲུན་དེ་བྱེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ར། དེ་ཡིན་དུས་སྐབས་སུ་དཔེར་ན་བཤད་ན་ད་ས་རྡོའི་སྨན་དེ་མ་ཆུ་མཛོད་རྒྱག་ཡས། ཆུ་མཛོད་ཞེ་པོ་རྒྱག་ཡོད་རེད། ཨ་ནི་ད་ནང་བཞིན་ལམ་རྒྱག་ཡས། རོཌ་ཀོན་སི་ཊྲག་ཤན་བྱེད་ཡས་ད། ད་དེ་རིང་ཁ་སང་ཡང་ཁ་ཤས་ཀྱིས་ག་རེ་ཟེར་བ་ཟེར་ན་གྲོང་གསེབ་དེ་ཚོ་གྲོང་ཁྱེར་ལ་འགྲོ་ཡས་ཨར་བ་ནའི་ཟེ་ཤན་ལབ་ཡས་ད། དེ་ཚོ་ཚང་མ་བྱེད། དེ་ཚོ་ཚང་མ་གིས་ད་ག་ཚོད་ན་ཁོར་ཡུག་ལ་འབག་བཙོག་ཤོར་གྱི་རེད། དེ་ཤོར་དུས་སྐབས་སུ་ད་ང་ཚོ་དེ་ག་ས་ཁོར་ཡུག་དེ་ག་ས་རླུང་དེ་རླུང་གཙང་མ་ཅིག་དགོས་རེད། སྐྱེ་དངོས་དེ་ཚོ་ཡག་པོ་ཅིག་དགོས་རེད། དེ་ང་ཚོ་གཅིག་ལ་གཅིག་བརྟེན་འདྲ་པོ་ཆགས་བསྡད་ར། ད་ང་ཚོའི་གི་བོད་མཐོ་སྒང་གི་དེ་ཚོ་སྨན་དེ་ཚོ་ཚང་མ་ག་ལེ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 ་མེད་པ་ཆགས་ཀྱི་རེད། ག་ཅི་ནས་ར་ཚ་དྲོད་དེ་ད་ཚ་དྲོད་ལབ་དུས་སྐབས་སུ་དྲོད་དེ་ཡར་རྒྱས་འགྲོ་གི་ར། ཡར་རྒྱས་དུས་སྐབས་སུ་བོད་དེ་ད་དཔེ་དེ་མཐོ་སྒང་རེད་བ། དེ་བྱེད་དུས་སྐབས་སུ་དེ་ནང་ལ་ཨ་ནི་སྤང་གཤོང་དང་ད་ནི་བྲག་རི་ཡོད་རེད། གཡའ་རི་ཡོད་རེད། དེ་ཚོ་ཚང་མ་ལ་ག་རེ་ཟེར་ན་དཔེར་ན་སྤང་གཤོང་འདྲ་པོ་ཡོད་ན་སྨན་དེ་ཚོ་ཕར་མ་ཕྲོ་སི་ལབ་ཀྱི་ཡོད་ར། དེ་ཚོ་གི་ཨ་ནི་སྨན་དེ་ཚོ་དེ་ག་ཟེར་ཡོད་ཟེར་ན་རྩྭ་ཐང་ནང་ལ་ཨ་ནི་དེ་ག་ལོ་རེད། སྔོ་སྨན་ཡིན་ན་རེད། རྩྭ་ཡིན་ན་རེད། ཚང་མ་སྐྱེ། ང་ཚོའི་གི་ད་ལྟ་བོད་ཀྱི་མཐོ་སྒང་གི་རྩྭ་དེ་ཚོ་གི་སྐྱེ་སྟངས་དེ་དཔེ་སྙིང་རྗེ་པོ་རེད། ཨ་ནི་དེ་ཚོ་གི་ག་ལོ་རེད། དེ་ཡོད་ར། ག་ཚད་རྩ་བ་དེ་རྩ་བ་གཅིག་གཅིག་དང་གཅིག་གཅིག་གཅིག་འདྲེས་ཏེ། ཨ་ནི་དེ་གི་དབྱར་ཁའི་སྐབས་སུ་ཆུ་དེ་ག་ལེ་ག་ལེ་བཏང་ཡ་ཡིན་ན། ད་ཚ་བ་ཞེ་པོ་རྒྱག་དུས་སྐབས་སུ་འཁྱག་རོམ་དུ་ཞུ་འགྲོ་ར། ཨ་ནི་གངས་ཏག་ཏག་མ་བཏང་བ་བྱས། ཨ་ནི་སྨན་རྩྭ་དེ་ག་ལེ་ཨ་ནི་བྱེ་ཐང་འགྱུར་དགོས་ར། ཌེ་ཛར་ཊི་ཕི་ཀེ་ཤན་ལབ་དེ། ཌེ་ཛར་ཊི་ཕི་ཀེ་ཤན་ལབ་དེ་ཆགས་དུས་སྐབས་སུ་ག་བྱེད་དགོས་རེད། ཨ་ནི་ང་ཚོ་ད་སྒང་མཐོ་སྒང་ལ་ཡོད་རྒྱུ་གི་རྩྭ་དེ་ཚོ་མེད་པ་མ་ཟད། ཨ་ནི་ད་སེམས་ཅན་རི་དྭགས་ཆེ་དང་ཆུང་བ་དང་ཚང་མ་ལ་གནོད་སྐྱོན་ཡོང་གི་འདུག་དེ་ཚོ་ཚང་མ་ང་ཚོ་གཅིག་ལ་གཅིག་བརྟེན་འདྲ་བོ་རེད་བ། ཁོ་ཚོ་གནས་དགོས་རེད། ང་ཚོ་ལ་གནས་དགོས་རེད། གཅིག་པ་རེད་བ། དེ་བྱེད་དུས་སྐབས་སུ་ད་ཁོ་ཚོ་གཅིག་མེད་པ་ཆགས་དུས་སྐབས་སུ་ང་ཚོ་ལ་རང་བཞིན་གྱི་གནོད་སྐྱོན་ཡོང་གི་རེད། དེ་བྱེད་དུས་སྐབས་སུ་ཁོར་ཡུག་ལས་དེ་ད་ཅིག་བྱས་ད་ངས་ལབ་ད་ཕྱི་ལོགས་ལ་འཛུགས་སྐྲུན་བྱེད་ཡས་ཀྱི་བཟོ་གྲྭ་ཁག་དེ་ཚོ་ཚང་མ་ད་ཏོག་ཙམ་ང་ཚོ་ན་མི་གི་འདོད་རྔམ་དེ་མ་བྱེད་པ་བྱས། ཨ་ནི་ཏོག་ཙམ་སོ་སོ་གི་ད་ཁ་ལོ་རེད། ང་ཚོ་ཆོག་ཤེས་བྱེད་ཡས་དེ་གལ་ཆེན་པོ་རེད། ང་ཚོ་དེ་རིང་ཁ་སང་མང་པོ་ཅིག་ཆོག་ཤེས་བྱེད་དགོས་མ་རེད། འདོད་རྔམ་ར་བྱས། ཨ་ནི་རྒྱལ་ཁབ་འཛུགས་སྐྲུན་བྱེད་ཡས་ད་ཅིག་ལ་འགྲན་བསྡུར་ར་འགྲན་བསྡུར་བྱས་བསྡད་ཡོད་དོ། འགྲན་བསྡུར་བྱེད་དུས་སྐབས་སུ་ད་དེ་གི་དབང་གིས་ཨ་ནི་ཁོར་ཡུག་དེ་དེ་ནས་བཙོག་པ་ཤོར་ཡ་དེ་དེ་འདྲའི་འདྲ་པོ་རེད་ལགས། ལགས་ལགས། དེ་བྱེད་དུས་ཙམ་པ་ལ་ཡང་གནམ་གཤིས་འགྱུར་ལྡོག་རྐྱེན་པས་ང་ཚོའི་ཡང་སྔོ་སྨན་གྱི་མཐུན་རྐྱེན་ལ་ཡ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་དཔེར་ན་ད་སྐབས་རེ་ཁ་སང་ཉི་མ་འདྲ་བོ་ཅིག་ཡིན་པ་ཡིན་ན་ས་དོང་འདི་ལ་སྐྱེ་མ་ཐུབ་ཡ་གི་སྔོ་སྨན་རིགས་ཡང་གནམ་གཤིས་འགྱུར་ལྡོག་རྐྱེན་པས་ཁ་སང་ཉི་མ་དེ་ལ་དཔེ་གྲང་མོ་བྱས་བྱས་ཕྱིས་སུ་ཡང་དེ་ལ་དྲོད་ཏོག་ཙམ་སྐྱེས་བྱས་ཨ་ནི་དེའི་ཕྱོགས་ལ་ཡང་སྔོ་སྨན་རིགས་སྐྱེ་ཡ་ད་དེ་འདྲ་ཕལ་ཆེར་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡོད་རེད། རེད་ལགས། ད་རེད། ཁ་ཅིག་ནས་ད་ལྟ་ད་WWF ཡོད་ར། ཁོ་ཚོ་གཅིག་བྱས་ད་ནང་བཞིན་གྱི་འདི་ཡོད་རེད། རྒྱ་གར་ནང་ལ་ཊོ་པིག་ཨིན་ཌི་ཡ་ལབ་བྱས་ད་དེ་ཚོ་ཁོ་ཚོ་གི་སྙན་ཐོ་ཅིག་སྔ་མོ་2020དེ་མ་བཏོན་ཡོད་རེད། ད་དེའི་སྙན་ཐོ་དེ་ག་པར་བསྟན་ཡོད་ཟེར་ན་སྤྱིར་བཏང་ནས་དེ་རེད། ད་ལྟ་རྒྱ་གར་བྱང་ཤར་ཕྱོགས་ལ་དེ་ཚོའི་ནང་ལ་ད་སྔོ་སྨན་སྔོ་སྨན་50 60་དེ་དེང་སང་ད་རྩ་སྟོངས་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། འོ་འདི་ཚོ་ཚང་མ་ཁོ་ཚོས་སྟོན་དུས་སྐབས་སུ་ད་དེ་ཚོ་ཚང་མ་ག་རེ་ནས་བྱུང་བ་རེད་ཟེར་ན། གཅིག་ནི་མི་གི་འཛུགས་སྐྲུན་ངས་སྔོན་ལ་བཤད་པ་ནང་བཞིན་དེ་ཚོ་རེད། གཉིས་ནི་ཁ་སང་བེད་སྤྱོད་ལོག་པར་བཏང་ནས་ང་ཚོའི་སྨན་ནང་ལ་ག་རེ་ཟེར་ན་སྐྱེ་ཚད་མཐོང་ཚད་སྨན་དུ་འགྱུར་ལ་ད། ཨ་ནི་དེ་སྐྱེ་ཚད་སྐྱེ་བའི་ཚང་མ་སྨན་དུ་འགྱུར་གྱི་རེད། ཡིན་ནའི་གི་ང་ཚོས་དཔྱད་པ་ཡག་པོ་བྱས་བེད་སྤྱོད་ཡག་པོ་བཏང་ན་སྨན་དུ་འགྱུར་གྱི་རེད། དེ་རིང་ཁ་སང་དེ་ཚོ་ཚང་མ་ག་རེ་བཏང་དགོས་ཟེར་ན་ཨ་ནི་བེད་སྤྱོད་ག་རེ་བཏང་དགོས་ཟེར་ན་ཀོ་སི་མེ་ཊིག་དང་ད་འདྲ་མ་འདྲ་དེ་འདྲ་བཏང་དགོས་ད། དེ་ཚོ་བཏང་དུས་སྐབས་ད་དེ་ཚང་མ་མི་འདོད་ཁམས་རེད་བ། མི་འདོད་ཁམས་མི་འདོད་སྐབས་སུ་སོ་སོ་ཡག་པོ་བྱོས་ཡ་ད་སོ་སོ་སྙིང་རྗེ་པོ་བཟོ་ཡ་ད་དེ་འདྲས་རེད་བ། དེ་ཡིན་དུས་སྐབས་སུ་ད་དེ་ཚོ་ལ་ཨ་ནི་ལྟེ་བ་བྱས་ན་སྨན་དེ་ན་ཚ་ང་ཚོ་ན་ཚ་ཁ་ཚ་ནད་ཕོག་ནི་ཁོ་གཉེན་པོ་ད་ནད་དེ་གསོ་ཡ་དོན་དག་རེད་བ། ད་དེ་རིང་ཁ་ཚ་དེའི་ཚབ་ལ་ཁོ་རྫས་སྦྱར་བྱས་ཏེ་ད་ཁོ་གཏོང་འདུག་རེད་བ། དེ་ནང་བཞིན་གྱི་དེ་ང་ཚོའི་གི་ད་ལྟ་སྔོ་སྨན་རིགས་དེ་ཚོ་ཚང་མ་དཔེར་ན་ཟེར་ན་ང་ཚོ་རུ་ཏ་ལ་ད་མ་ནུ་ལ་རུ་ཏ་དེ་ཚོ་ཚང་མ་པར་ཕུམ་བཟོ་དགོས་རེད། ཕྱི་ལུགས་ཀྱི། ཕྱི་ལུགས་པ་པ་ཟེར་ང་ཚོ་སྨན་ལ་བཏང་དགོས་རེད། ད་པར་ཕུམ་བཟོ་དུས་སྐབས་སུ་ཁོ་དྲི་མ་ཞིམ་པོ་ཡོད་རེད། ད་ནང་བཞིན་ཧོང་ལེན་ལབ་དེ་ཚོ་རྒྱ་གར་ཨིན་ཊར་ནེ་ཤ་ནལ་མེ་ཌི་སིན་རེད། དེ་ཚོ་ཡང་བཏང་དགོས་རེད། ད་ནང་བཞིན་དེ་ང་ཚོའི་གི་སྨན་ནང་ལ་ཏིག་ཏ་དང་དེ་འདྲ་འདྲ་བོ་མང་པོ་ཁ་ཤས་ཅིག་ཡོད་རེད། དེ་ཚང་མ་ཁོ་ཚོས་རྫས་སྦྱར་དང་འབྲེལ་ལ་བེད་སྤྱོད་བཏང་དགོས་རེད། དེ་ཀམ་པ་ནི་ཆེན་པོ་དེ་ཚོའི་གི་བཏང་དུས་སྐབས་སུ་ད་སྨན་གཏོང་འགྲོ་གི་རེད་བ། འོ་འདི་བྱས་ནས་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཁ་ཅིག་སྔ་མ་གི་ནང་བཞིན་གྱི་མ་རེད། ད་དེ་རིང་ཁ་སང་འཛམ་གླིང་ཁོ་རང་འགྱུར་བ་ཞེ་པོ་བྱེད་དུས་སྐབས་སུ་ཨ་ནི་ད་ཀམ་པི་ཊི་ཤན་ལབ་ཡོད་ར། གཅིག་གཅིག་ལ་ཨ་ནི་དེ་ཐོན་དུས་སྐབས་སུ་ལ་དཔལ་འབྱོར་ཡར་རྒྱས་འགྲོ་ར། དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་ནི་སྔོ་སྨན་ཚོ་བེད་སྤྱོད་བཏང་གི་ད་ད་ནང་བཞིན་ཤིང་སྨན་ཚོ་བེད་སྤྱོད་བཏང་དགོས་རེད། དེ་བྱེད་དུས་དེ་ཚོ་རིགས་དེ་ང་ཚོའི་གི་ད་དེ་སྨན་ཉུང་དུ་འགྲོ་ཡ་དེ་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ར། ལགས་སེ། ལགས་སེ། ཨ་ནི་ཨེམ་ཆི་ལགས་ད་ལྟ་ང་ཚོ་ས་མཐོའི་སྔོ་སྨན་ཞུ་དུས་ཙམ་པ་ལ་ང་ཚོའི་ཧོབ་ཏོ་མེ་མཐོང་ཡ་ལ་ད་ཅིག་ཧི་མ་ལ་ཡའི་རི་རྒྱུད་དང་ཨ་ནི་ཅིག་ང་ཚོ་བོད་མཐོ་སྒང་གི་རི་རྒྱུད་དང་དེ་འདྲའི་ལམ་སང་ང་ཚོ་མིག་ལ་ཤར་གྱི་འདུག་བ་ལ། དེ་བྱེད་དུས་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྱོགས་ལ་ས་མཐོའི་གི་སྔོ་སྨན་རིགས་ག་ཚད་ཙམ་ཅིག་སྐྱེ་གི་ཡོད་རེད། ཨ་ནི་ཅིག་World Wildlife ད་ལྟ་འཛམ་གླིང་གི་རི་སྐྱེས་སྐྱེ་དངོས་སྲོག་ཆགས་ཀྱི་སྙན་ཐོ་བཏོན་པའི་ནང་ལ་ཡ་བོད་དང་ཧི་མ་ལ་ཡའི་ཕྱོགས་ལ་ཡ་དེ་འདྲའི་གི་སྔོ་སྨན་རིགས་རྩ་སྟོང་འགྲོ་ཡ་གི་ཉེན་ཁ་ག་ཚད་ཙམ་ཅིག་འཁོད་ཡོད་འདུག་ཨ་ནི་དེ་ཅིག་རྩ་སྟོང་མ་འགྲོ་ཡ་ཆེད་དུ་ང་ཚོའི་ངོས་ནས་སྲུང་སྐྱོབ་དང་དེ་འདྲ་ག་འདྲ་བྱེད་དགོས་ཡོད་པ་ཡིན་ན། རའོ། སྤྱིར་བཏང་འདི་རེད། ད་ང་ཚོའི་གི་སྨན་གཞུང་ནང་ལ་ད་སྨན་འདི་ན་རིགས་ཅིག་དབྱེ་བ་ཁ་ཤས་བྱེད་དགོས་རེད། ལྟོ་དངོས་སྨན་རྫས་གཅིག་བྱས་ར། ད་ནང་སྲོག་ཆགས་སྨན་རྫས་བྱས། ད་སྐྱེ་དངོས་སྨན་རྫས་ཟེར་རིགས་འདི་སྡེ་ཚན་གསུམ་དུ་བྱས། ད་འདི་མ་ཞིབ་ཏུ་བྱ་བ་བྱས་ན་ཨ་ནི་ད་ནང་བཞིན་གྱི་རིན་པོ་ཆེའི་སྨན། རྡོ་སྨན། ཨ་ནི་ད་ནང་ས་སྨན། ཨ་ནི་ཤིང་སྨན། རྩི་སྨན། སྔོ་སྨན། ལྡུམ་བུ་ཐང་སྨན། ཨ་ནི་སྲོག་ཆགས་སྨན་ཟེར་བརྒྱད་དབྱེ་བ་འབྱེད་ཀྱི་རེད། ད་ང་ཚོའི་སྨན་རྫས་ལབ་དུས་སྐབས་སུ་དེ་ཚོ་ཚང་མ་འདུས་ཡོད་རེད། དེའི་ནང་ལ་བོད་ཀྱི་ད་ལྟ་ང་ཚོའི་གི་ཇི་ལྟར་དཔེ་ཆ་རྙིང་པའི་ནང་ལ་3000་ལྷག་ཙམ་ཅིག་ཡོད་རེད། ད་དེ་ནས་ད་ལྟ་ང་ཚོའི་གི་ཡང་ཤེལ་གོང་བཤེས་སྤྲིང་ལབ་འདི་ད་ང་ཚོའི་གི་བོད་ཕྱི་ནང་གཉིས་ཀྱི་མཁས་པ་མང་པོ་ཅིག་གི་དེ་ཁུངས་གཏུགས་ས་ཅིག་ཆགས་བསྡད་ཡོད་རེད། འདིའི་ནང་ལ་ཨ་ནི་ཁ་སང་སྨན་དེ་7876་ཙམ་ཆགས་ཏེ་ནང་གསེས་ཨ་ནི་2294་ཙམ་ཆགས་བསྡད་ཡོད་རེད། ད་ཕྱིས་སུ་ད་ལྟ་ལོ་50་ཙམ་སྔོན་ལ་རེད། འདི་སྔོན་ལ་ཨ་ནི་བོད་ནང་ལ་ཡོད་མཁན་གྱི་མཁས་པ་མང་པོ་ཅིག་གིས་ད་བོད་མཐོ་སྒང་དང་ད་ནང་བཞིན་བོད་ཧི་མ་ལ་ཡ་ད་ད་ལྟ་རྒྱ་མི་གི་ཡུན་ནན་ཞིང་ཆེན་དང་སི་ཁྲོན་ཞིང་ཆེན་ཟེར་ཨ་ནི་ད་ནང་བཞིན་གྱི་ང་ཚོའི་གི་དེ་ཡོད་རེད། ཁ་བོད་རང་སྐྱོང་ལྗོངས། ད་ནང་བཞིན་གྱི་ང་ཚོ་བོད་དང་འབྲེལ་བའི་ཧི་མ་ལ་ཡའི་རི་རྒྱུད་དེ་ཚོའི་ནང་ལ་ད་སྔོ་སྨན་ག་ཚོད་ཡོད་མེད་དེ་ཁོ་ཚོས་སྙན་ཐོ་ཅིག་བཏང་ཡོད་རེད། སྙན་ཐོ་དེ་ནང་ལ་ད་སྔོ་སྨན་ཡིན་ན་རེད། ལྟོ་དངོས་སྨན་རྫས་ཚང་མ་བསྡོམས་ནས་རེད། ད་དེ་ཚང་མ་ད་6000་ལྷག་ཙམ་ཅིག་ཡོད་རེད། ད་དེ་ཚོ་བྱེད་དུས་དེ་ཚོ་ཚང་མ་ཨ་ནི་ད་ལྟ་ང་ཚོའི་ད་སྨན་གཞུང་ནང་ལ་དེ་འདྲ་ཅིག་གསུངས་ཡོད་རེད། ད་རྩ་སྟོང་འགྲོ་ཡ་གི་སྨན་ཅིག་ད་དེ་ད་ད་ལྟ་ངས་ལ་ཞུས་པ་ནང་བཞིན་གྱི་ང་ཚོའི་གི་གདོང་ལེན་བྱེད་ཡ་དེ་གལ་ཆེན་པོ། ད་ང་སྨན་རྩྭ་བཏབ་ཡ་དེ་ཚོ་ད་ང་ཚོ་གལ་ཆེན་པོ་རེད། དམིགས་བསལ་གྱི་ད་ལྟ་ང་ཚོའི་གི་ད་ལྟ་ངའི་གི་དེ་སྨན་རྩྭ་དེ་ཨ་ནི་2005་དེ་མ་ད་ཅིག་འགོ་བཙུགས་རེད། དེ་ནང་ལ་ཨ་ནི་སྨན་ད་ལྟ་ངའི་གི་ད་བེས་བྱེད་ས་ཅིག་དགོས་ར། དེ་བྱེད་ས་དེ་ཨ་ནི་ད་ལྟ་Traffic India དང་Wildlife དེ་ཁོ་གཉིས་ཀྱི་ཐོག་ནས་ད་སྙན་ཐོ་བཏོན་རྒྱུ་དེ་ལ་ཨ་ནི་སྨན་རྩྭ་ག་འདྲ་ག་འདྲ་བཏབ་དགོས་འདུག་ཟེར་བ། ད་སྨན་རྩྭ་དེ་བཏབ་ཡོང་དུས་སྐབས་སུ་སྨན་བཏབ་དུས་སྐབས་སུ་དང་པོ་སྨན་དེ་གི་ཁོར་ཡུག་དེ་ག་ནས་ངས་ད་གིན་ཞུས་པ་ནང་བཞིན་རེད། གང་ལྟར་ང་ཚོའི་གི་ས་མཐོའི་ནང་ལ་སྨན་དེ་སྐྱེ་སར་སྐྱེས་པ་ལས་དེ། སྐྱེ་སར་སྐྱེས་པ་སོ་སོ་གནས་ས་དེ་ག་བ་རེད་འདུག་དེ་ལ་སྐྱེས་པ་རེད། མིན་ན་སྒང་ལ་སྐྱེ། རི་སྒང་ལ་སྐྱེ་རྒྱུ་སྨན་དེ་གཞུང་ལ་སྐྱེ་སྲིད་པ་རེད། དེ་འདྲ་ང་ཚོའི་གི་རིན་ཧའུ་སི་དང་དྲོད་ཁང་འདྲ་བརྒྱབ་བྱས་ནས་ཡིན་ནའི་ནུས་པ་ཏག་ཏག་བསྡད་ཀྱི་རེད། བསྡད་ཀྱི་མ་རེད། འོ་འདི་བྱེད་དུས་སྐབས་སུ་ཁོ་སོ་སོའི་གནས་དེ་ལ་ལྟོས། ད་གནས་ཨེག་ཛེག་མ་སླེབས་པ་བྱ་བ་བྱས་ན་ཁོ་ལ་རེན་ཇི་བྱ་བ་ཅིག་ད་ག་ལ་བར་ང་ཚོའི་ན་མི་ཊར་ག་ཚོད་ཅིག་ལ་སྐྱེ་ཐུབ་ཡ་ད་དེ་འདྲ་ཅིག་དེ་བྱེད་དུས་སྐབས་སུ་ང་ཚོ་སྨན་རྫས་ཁང་འདྲ་བོ་ཡོད་ན་དེ་སྔོ་སྨན་བཏབ་ཡ་དེ་གཞི་དེ་བཙུགས་ཚར་རེད། 1995་དེ་མ་ནས་འགོ་བཙུགས་ཡོད་རེད། ད་ནང་བཞིན་ང་ཚོའི་གི་དེ་ནང་ན་ ཕ་ཡ་ལ་དྭགས་ལ་བཙུགས་ཡོད་རེད། སོ་ན་ད་ལ་བཙུགས་ཡོད་རེད། ད་ནི་རྟ་དབང་ན་ཡོད་རེད། ཨ་ནི་ད་ལྟ་ཅོན་ཏ་ར་ཤུགས་ཆེན་པོ་ཅིག་ང་ཚོ་ད་ལྟ་འགྲོ་བཞིན་པ་རེད། དེ་ནང་ལ་ལས་གཞི་ད་ཆེན་པོ་ཡོད་རེད། ད་རེས་འདི་ནང་ལ་ཨ་ནི་འདི་ལོ་ནང་ན་ལས་གཞི་འདི་ལ་དཔེ་ཤུགས་ཆེན་པོ་བྱས་ནས་ད་ང་ཚོའི་སྨན་རྩྭ་བཏབ་ཡ་ད་ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ངོས་ནས་ད་འདི་ག་ས་གཞིས་ཆགས་ཁག་ལ་དེ་ཚོ་སྨན་རྩྭ་བཏབ་ཡ་ད་དེ་ཚོ་ང་ཚོ་བོད་མི་སྲ་བརྟན་དེ་དགོས་ཡ་དོན་དག་ལ་ཨ་ནི་ང་རང་ཚོ་བོད་པ་ནང་ལོགས་ལ་ཕར་ཚུར་དེ་འདྲ་སེ་གཞིས་ཆགས་སྟོང་པ་ཡོད་རེད། དེ་ཚོ་ལ་ད་ཡང་སྔོ་སྨན་མ་རེད་དེ་ཁྲོ་སྨན་རིགས་དེ། ཁྲོ་སྨན་ལབ་དུས་སྐབས་སུ་ཨ་ནི་འདི་རེད། ཁ་ལོ་རེད། ད་ཤིང་སྡོང་རིགས་དེ་ཚོ། ད་སྔོ་སྨན་ལབ་དུས་སྐབས་སུ་རི་སྒང་ལ་སྐྱེ་མཁན་ཚོ། སྔོ་སྨན་དེ་ཚོ་རི་སྒང་ལ་སྐྱེ་མཁན་དེ་ཚོ་ཌེ་ལི་ཀེཊ་ཚ་པོ་ཞེ་པོ་རེད། དེ་ཚོ་ནང་ག་རེ་ཟེར་ན་དེ་ཚོ་ནང་ལ་ཨ་ནི་འདི་ཡོད་རེད། ཁ་ལོ་རེད། སྔོ་སྨན་དེ་ཚོ་ལོ་གཅིག་སྐྱེ་མཁན་ཡོད་རེད། ལོ་གཉིས་སྐྱེ་མཁན་ཡོད་རེད། ལོ་གཉིས་གསུམ་སྐྱེ། ད་ལོ་གཅིག་སྐྱེ་མཁན་ཚོ་ལོ་གཉིས་ལོ་གསུམ་བྱས་རྗེས་ལ་ཡང་ཆུ་ལོག་ཐེབས་ཀྱི་རེད། དྲོ་བ་དེ་ག་ད་ཐན་པ་ཐེབས་ཀྱི་རེད། ད་ནང་བཞིན་གྱི་ཨ་ནི་མེ་ཤོར་གྱི་རེད། དེ་འདྲ་བྱས་ནས་སྟོངས་འགྲོ་གི་རེད་བ། དེ་ཚོ་ཡོད་དུས་སྐབས་སུ་ད་དེ་ཚོ་ང་ཚོ་མ་སྟོངས་ལ་དང་པོ་རི་སྒང་ལ་ས་ཆ་དེ་རེན་ཇི་དེ་ཡིན་ར་མི་ཊར་ག་ཚོད་ཅིག་ལ་བཏབ་དགོས་འདུག་དེ་ཚོ་ཚང་མ་ང་ཚོ་གནད་འགག་ཅིག་མཐོང་དགོས་རེད། དེ་བྱེད་དུས་སྐབས་སུ་ས་མཐོའི་སྨན་དེ་དངོས་གནས་ཀྱི་ག་ཅིག་ནི་ཁོ་ཚོ་ལོ་གཅིག་སྐྱེས་པའི་རྗེས་ལ་ཨ་ནི་ལོ་གཅིག་ནང་ལ་ཨ་ནི་ཡར་སྐྱེ་ཡོང་གི་རེད། ཨ་ནི་མེ་ཏོག་ཤར་གྱི་རེད། ཨ་ནི་འབྲས་བུ་འབྲུ་དུ་ཐོན་གྱི་རེད། དེ་རྗེས་ལ་ཨ་ནི་སིལ་དེ་ཚོ་ས་ལ་ཟག་འགྲོ་གི་རེད། དེ་བྱེད་དུས་སྐབས་སུ་ད་ས་དེ་ཚོ་ལ་ཨ་ནི་གངས་དེ་དཔེར་ན་གངས་གཅིག་རྒྱག་ཡ་ཡིན་ན་གངས་དེ་ང་ཚོས་ན་ཨ་ནི་དགུན་སྨད་ལ་རྒྱག་དགོས་རེད། དགུན་སྨད་རྒྱག་དུས་སྐབས་སུ་དཔྱིད་ཀའི་དུས་སུ་ཨ་ནི་གངས་དེ་ག་ལེ་ག་ལེ་ག་ལེ་བྱས་མྱུ་གུ་ལ་ཨ་ནི་ག་རེ་འཕྲད་ཀྱི་རེད། ད་བརླན་གཤེར་དུ་འཕྲད་ཀྱི་རེད། བརླན་གཤེར་འཕྲད་དུས་ག་རེ་བྱེད་ཀྱི་རེད། ཨ་ནི་དེ་ནི་སྨན་དུ་ཡག་པོ་སྐྱེ་གི་རེད་བ། ད་དེ་འདྲ་བྱས་ནས་འོ་ད་གོ་ལོ་བལ་ཝར་མིང་དེ་ག་འདྲ་ཆགས་པ་ལ་ཚ་དྲོད་ཆེ་པོ་དེ་ག་བྱས་ན་ཡ་ཡི་དེ་ལ་གངས་དེ་མགྱོགས་པོ་མགྱོགས་པོ་ཞུ། ཆར་པ་ཅིག་རྒྱག་ཡོད་ན་གངས་ཅིག་རྒྱག་ཡོད་ན་གངས་དེ་མགྱོགས་པོ་ཞུ་འགྲོ་གི་རེད། གང་ལྟར་རྒྱག་ད་རྒྱག་གོ་ད་ཡིན་ན་མགྱོགས་པོ་ཞུ་འགྲོ། ཨ་ནི་རྩི་ཤིང་དེ་ཚོ་ལ་བརླན་གཤེར་དེ་མ་འཕྲད་པས། ཨ་ནི་སྟོངས་འགྲོ་ཡ་དེ་རེད་བ། ད་དེ་གི་སིཌ་དེ་ཁོ་གི་སོན་རྩ་རེད་བ། ད་མོ་རྒྱུ་དེ་རེད་བ། རྒྱུ་དེ་སྟོངས་འགྲོ་དུས་སྐབས་དེ་སྨན་སྟོངས་འགྲོ་གི་རེད་བ། བྱས་ཙང་དེ་ཚོ་ཚང་མ་ང་ཚོ་ད་དེ་ག་ཟེར་རྒྱལ་ས་ལ་བསྡད་མཁན་ཚོའི་མི་ཡིན་ན་རེད། ད་ནང་བཞིན་གྱི་ང་ཚོ་རི་སྒང་ལ་བསྡད་མཁན་དེ་ཚོ་ཚང་མ་ཁོར་ཡུག་ལ་འགྱུར་ལྡོག་འགྲོ་ཡ་དེ་མང་ཆེ་དེ་ང་ད་རི་སྒང་ལ་འགྲོ་ནས་ལོ་25་26་འགྲོ་གི་རེད། ད་ཕྲུ་གུ་ལ་བསླབ། ད་ནང་བཞིན་སྔོ་སྨན་ལ་ཉམས་ཞིབ། ཡ་ཡི་རི་སྒང་ལ་བསྡད་མཁན་མི་དེ་ཚོས་ཀྱི་དངོས་གནས་ཀྱི་ད་ཁོར་ཡུག་དངོས་གནས་ཉམས་ཞིབ་འགྲོ་ཉམས་ཆག་འགྲོ་ཡ་ད་ཁོ་ཚོས་ཧ་གོ་གི་རེད། དཔེར་ན་བྱ་བྱི་གུ་ཡིན་ན་རེད། ཏག་ཏག་ཅིག་དུས་ཚོད་ལ་མ་བབས་དུས་སྐབས་སུ་ཨ་ནི་ད་ལོ་བྱ་དེ་སླེབས་མ་སོང་། ཨ་ནི་ད་སྨན་སྐྱེ་གི་མ་རེད་གསུང་གི་རེད་ཁོ་རང་ཚོས། དེ་འདྲས་ཀྱི་ད་ཁོ་ཚོ་ལ་ཡོན་ཏན་དེ་འདྲས་རེད། ཡིན་ན་ཁོ་ཚོ་རིཌ་ཨེན་རའིཊ་དེ་ཤེས་ཀྱི་མ་རེད། ཡིན་ནའི་གི་ཁོ་ཚོ་ལ་དེ་འདྲས་ཀྱི་ག་ཚོད་ཨེགས་པི་རི་ཡེན་སི་ལབ་རེད། ཉམས་མྱོང་ལབ་ར། ཁོར་ཡུག་ལ་བལྟས་ནས་དེ་ཚོ་ང་ཚོ་ཁོར་ཡུག་དེ་གཅིག་ལ་གཅིག་བརྟེན་རེད་བ། དེ་དུས་ང་ཚོ་གི་འདི་ལ་ད་སྲུང་སྐྱོབ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ཨ་ཅེ་ད་ཁོར་ཡུག་ལ་འབག་བཙོག་ཤོར་བ་ཡིན་ན་ང་ཚོའི་གི་སོ་སོའི་གི་འཕྲོད་བསྟེན་ལ་ཡ་གནོད་སྐྱོན་ག་རེ་ཐེབས་ཀྱི་རེད། ཨ་ནི་འདི་ལ་ཡ་ང་ཚོས་གདོང་ལེན་ག་འདྲས་བྱེད་དགོས་ཀྱི་ཡོད་པ་ཡིན་ན། རེད། ད་འཕྲོད་བསྟེན་ལ་དཔེ་དེ་ཁོར་ཡུག་འབག་བཙོག་ལབ་ཡ་དེ་ད་འབག་བཙོག་འདྲ་མ་འདྲ་ཡོད་རེད། ད་ལྟ་ང་ཚོའི་གི་པ་ལ་སི་ཊིག་དེ་རེད། ད་ནང་བཞིན་གྱི་ད་དངོས་རྫས་རིགས་མང་པོ་ཅིག་རྫས་འགྱུར་གྱི་བཟོ་རྒྱུ་རེད་བ། དེ་ཚོ་ཚང་མ་ཨ་ནི་ག་རེ་རུལ་འགྲོ་ཡ་ཅིག་མ་རེད། འདི་ཡིན་དུས་སྐབས་སུ་ད་དེ་ང་ཚོའི་གི་འཕྲོད་བསྟེན་ལ་དཔེར་ན་བྱས་ན་ང་རང་ཚོ་ཁོར་ཡུག་གཙང་མ་ཡོད་ན་ཕྱི་རྒྱལ་དུ་མ་ཡོད་རེད། ད་ལྟ་དཔེར་ན་བྱས་ན་ཨ་རི་ཡིན་ན་རེད། ག་བ་ན་ང་ད་ཨ་རི་དུ་མ་འགྲོ་མྱོང་ར། དེ་ཚོ་ན་འགྲོ་དུས་མི་ཚོ་ཨེ་ལར་ཇི་ཡོང་གི་འདུག་ལབ་ད། ཨེ་ལར་ཇི་ག་ཅིག་ཡོང་གི་རེད། ས་ཁོར་ཡུག་གཙང་མ་རེད། ཡིན་ནའི་ཁོར་ཡུག་དེའི་ནང་ལ་ཁོ་ཚོས་གི་ད་དེ་ག་ཚོད་མེ་ཏོག་བཏབ་པ་ཡིན་ན་རེད། ག་རེ་ཡིན་ན་ཚང་མ་ནམ་རྒྱུན་གྱི་དེ་ག་ཚོད་ང་ཚོའི་གི་མེ་ནུ་ལ་དེ་འདྲ་བེད་སྤྱོད་བཏང་གི་མི་འདུག་དེ་ག་རེ་བཏང་དགོས་ཟེར་ན་རྫས་ཀྱི་རྫས་ལུད་དེ་འདྲ་བཏང་གི་འདུག་དེ་ད་དེ་དེ་ཁོ་མགྱོགས་པོ་སྐྱེ་གོ་ར། མགྱོགས་པོ་དེ་གི་པོ་ལེན་དེ་འཁྱེར་འགྲོ་ར། ཁོ་ནི་ཁ་ནང་འཛུལ་གྱི་ར། པོ་ལེན་ཁ་ལ་འཛུལ་དུས་ག་ཚོད་ཁ་ལ་འཛུལ་སོང་སྣ་ལ་འཛུལ་གྱི་རེད། དེ་གི་ཨ་ནི་ང་ཚོ་ལ་ག་རེ་འདུག་ཆམ་པ་ལམ་སེང་ཡང་སེ་རྒྱག་ཡ་དང་ད་དེ་ཆུང་ཙག་རེད་ད། ད་དེང་སང་གོ་བ་ལ་ཛེ་ཤན་ཆགས་བསྡད་ར། འདི་ཚོ་ལ་ནི་བལྟས་ཚོད་ད་མི་གི་འདོད་རྔམ་དེ་ཚོ་ཉུང་དུ་བཏང་། སོ་སོ་མཁོ་ཆས་ག་རེ་ཡོད་པ་དེ་མིན་འདུག་དེ་བག་མེད་ལོངས་སྤྱོད་བཏང་ཡ་དེ་མ་རེད་བསམ་འདུག་ཁོར་ཡུག་བག་མེད་ལོངས་སྤྱོད་བཏང་ན་ཉི་མ་ཁོར་ཡུག་དེ་དེ་ག་ཚོད་ད་ད་ལྟ་ང་ཚོ་གསུང་བ་མེ་འཇིགས་པ་ལ་ད་མེ་ཚ་པོ་ཞེ་པོ་ཆགས་བསྡད་ར། ཁོར་ཡུག་ནང་ནས་འབྱུང་བ་ལྔ་ནང་ནས་ད་མེ་དེ་ཞེ་པོ་འབར་བསྡད་ར། དེ་བྱེད་དུས་ད་དེ་གི་དབང་གིས་ཨ་ནི་ག་ཅིག་རེད་ད་འཇིག་འགྲོ་ར། གལ་ཆེ་ཤོས་དེ་ག་རེ་ང་སློབ་གྲྭ་སྐབས་སུ་ནས་ང་ཚོ་འགྱིག་ཤོག་དེ་ཚོ་དང་ཅིག་ཡོད་ར། ཅིག་རྫས་སྦྱོར་གྱི་རིགས་དེ་ཚོ་བེད་སྤྱོད་ཞེ་དྲག་ཞིག་མ་བཏང་ལབ་ནས་ཕྲུ་གུ་ལ་བསླབ་བྱ་ཞིག་ཆུང་ཆུང་ནས་ཨ་ནི་སློབ་གྲྭ་ནས་ང་ཚོས་ན་སློབ་སྦྱོང་ཅིག་སྤྲད་ཐུབ་ན་མ་འོངས་པ་ཡག་པོ་ཆགས་ཀྱི་རེད། བྱས་ཙང་ངས་ཀྱི་ད་ལྟ་ས་མཐོའི་སྨན་འདི་ཚོ་ཚང་མ་ལ་གནོད་སྐྱོན་ཞེ་པོ་འགྲོ་གི་རེད་བསམ་གྱི་འདུག་ག་ཅིག་ནི་གཅིག་ལ་གཅིག་བརྟེན་ཡིན་པའི་ཆ་ནས། བྱས་ཙང་ང་ཚོས་ད་སྨན་དེ་ཚོ་ད་ལྟ་སྔོ་སྨན་རིགས་དེ་ཚོ་ཁོ་ཚོ་ཆུང་ཆུང་ཡིན་པའི་ཆ་ནས་ ཁོ་ཚོ་ལ་ག་རེ་ཟེར་ན་ཚན་རིག་སྐད་ཆ་མ་སོང་ན་vascular bundle ལབ་ཡོད་རེད་བ། ད་དེ་འདྲ་དེ་ཚོ་ཆུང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 ་ཡོད་དེ་ཁོ་ཚོ་ལམ་སང་འཇིག་འགྲོ་ཡ་རེད། ད་འཕྲུལ་དེ་ཚོ་ད་དེ་ཚོ་ཚང་མ་འཇིག་ཡ་ཞེ་དྲག་བཟོས་མ་རེད། vascular bundle དེ་ཏོག་ཙམ་ཁ་ལོ་ཆེན་པོ་འདྲ་པོ་བྱས། ཨ་ནི་ཁོ་ཚོའི་གི་དེ་ལོ་10 15 20་བསྡད་མཁན་རེད་སྔོ་སྨན། དེ་ག་ཚོད་ཤིང་སྨན་དེ་ཚོ། ད་ང་ཚོའི་གི་དེ་འདྲ་སྔོ་སྨན་དེ་ཚོ་ཚང་མ་རི་སྒང་ལ་དེ་ཚོ་ལོ་གཅིག་གཉིས་ངས་སྔོན་ལ་ཞུས་པ་ནང་བཞིན་རེད། ད་ལོ་གཅིག་གཉིས་གསུམ་བསྡད་བསྡད་རོ། ད་གཅིག་དེ་སོན་དེ་གཏོང་ན་ཨ་ནི་ཁོ་ད་རྦད་གཏོང་བ་རག་རོ། བྱས་ཙང་ཁོ་ད་ལྟ་དེའི་དེབ་འདི་ནང་ལ་དེ་Endangered Medicinal Plant དེ་ད་ངས་དེའི་ནང་ལ་མང་པོ་ཅིག་ག་རེ་ཟེར་ན་ད་བཏབ་སྟངས་ག་འདྲ་ག་འདྲ་རེད་དེ་བཞིན་ག་འདྲ་ག་འདྲ་green house ལ་ག་འདྲ་བྱེད་ཡོད་མེད། ད་ཨ་ནི་ཁོ་རང་གི་དེ་ག་ཚོད་སྨན་དེ་ཚོའི་གི་ནང་ལ་ཨ་ནི་ཅིག་ག་ལ་བཏབ་སྟངས་དེ་འགའ་ཤས་སྨན་བཏབ་དུས་ག་འདྲ་flat དགོས་རེད། འགའ་ཤས་terrace དགོས་རེད། འགའ་ཤས་ལ་ཡང་ག་ཟེར་དགོས་རེད། ང་ཚོའི་ན་རྡོ་འདྲ་པོ་དང་མང་པོ་ཞིག་དགོས་ར། ང་ཚོ་ཁོར་ཡུག་ཁོ་རང་གནས་སྟངས་ངེས་དུས་ད་ལྟ་ངེས་དུས་སྐྱེ་སར་སྐྱེ་བ་དང་ཁོར་ཡུག་ལས་habitat ལབ་ཡོད་ར། habitat དེ་ཡག་པོ་ཅིག་དགོས་རེད། འོ་འདི་བྱེད་དུས་ཨ་ནི་སྨན་དེ་ཏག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 ་སྐྱེ་གི་རེད་བསམ་གི་འདུག་འོ་འདི་རང་ཁོ་ར་ཨ་ནི་བྱས་ཙང་ན་ཚ་འོང་བའི་ལྟེ་བ་དེ་ད་ང་ཚོ་གི་མ་འོངས་པ་སྔོན་འགོག་བྱེད་ཡ་དེ་ད་ལྟ་སློབ་སྦྱོང་སྤྲད་དང་འདྲ་རེད། ཨ་ནི་རྫས་སྦྱོར་གྱི་རིགས་དེ་ཏོག་ཙམ་ཉུང་དུ་བེད་སྤྱོད་བཏང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ལགས། ཨ་ནི་མཐའ་མ་དེ་ལ་ཨེམ་ཆི་ལགས། ད་ཨེམ་ཆི་ལགས་ཀྱིས་ཉེ་ཆར་རང་འདི་བཏོན་པ་རེད། ད་ལྟ་སྟོངས་ལ་ཉེ་བའི་གི་ཅིག་སྔོ་སྨན་རིགས་འདིའི་ཐོག་ལ་ཡ་དེབ་ཅིག་བཏོན་གནང་བ་རེད། འདི་བྱེད་དུས་ཙམ་པ་ལ་ད་ང་ཚོ་སོ་སོའི་གི་འཕྲོད་བསྟེན་དང་སོ་སོའི་གི་ཁོར་ཡུག་ལ་ཕན་པའི་ཆེད་དུ་སོ་སོའི་གི་ད་ལྟ་སོ་སོའི་གི་ཁྱམས་ར་ཡོད་རེད་བ་ལ། སོ་སོ་གི་ས་ཆ་ལ་དཔག་པའི་ཁྱམས་ར་ཡོད་རེད། ཚལ་ཞིང་ཡོད་རེད། ཚལ་ར་ཡོད་རེད། སྒོ་ར་ཡོད་རེད། ད་མང་པོ་ཡོད་རེད་བ་ལ། དེ་བྱེད་དུས་སོ་སོའི་གི་འཕྲོད་བསྟེན་དང་སོ་སོའི་གི་ཁོར་ཡུག་ལ་དཔག་པའི་ཅིག་སྨན་རྩྭ་ཆ་ང་ཆུང་ངུ་དེ་འདྲས་ང་ཚོ་འདེབས་ལས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོ་ཡང་བདག་གཅེས་དང་དེ་བསྟེན་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་པ་ཡིན་ན། རེད། ཁོར་ཡུག་ལ་དེ་སྨན་རྩྭ་ད་ཚ་ཞེ་དྲག་ཟེར་སྨན་ཟེར་དུས་སྐབས་སུ་དེ་རེད་བ། ད་ང་ཚོ་ན་ཕན་པ་ལབ་ཡོད་ར། ད་ཡིན་ནའི་ང་རང་ཚོ་དེ་རིང་ཁ་སང་ཡང་སོ་སོའི་གི་ནང་གི་འཁྲིས་དེ་མ་ལྡུམ་ར་འདྲ་པོ་བཏབ་ཀྱི་རེད་བ། ད་དེ་ན་མེ་ཏོག་རེ་བཏབ་ཀྱི་ཡོད་ན་དང་པོ་མེ་ཏོག་བཏབ་པའི་དེ་ལ་ག་རེ་དགོས་ཟེར་ན། ཨ་ནི་ལུད་དེ་ཡག་པོ་ཅིག་དགོས་རེད། ད་ལུད་དེ་ང་རང་ཚོ་ཤིང་ནགས་དཀྱིལ་ལ་འགྲོ། ཨ་ནི་དེ་ནས་ལུད་དེ་ཚོ་བསྡུ། ཨ་ནི་བྱུང་ན་ཕ་ཕྱུགས་ཀྱི་སྤྱོད་པ། ཡང་མིན་ན་ལུག་གི་རིལ་མ། དེ་འདྲས་ཅིག་སྤྲད་སྤྲད་བཏང་ནས། འདི་འདྲས་བཏང་སྤྲད་བཏང་ཨ་ནི་ཁོག་མ་བཏབ་དུས་སྐབས་སུ་འདུག་སེ་མ་བླུགས་པ་བྱས། ལམ་སང་ཁོ་རང་ཨ་ནི་དེ་ལ་བྱེ་མ་ག་ཚོད་ག་ཚོད་བླུག་དགོས་འདུག་ཨ་ནི་དེ་ནང་ལ་ས་དམར་མོ་འདྲ་པོ་དེ་ག་ཚོད་ག་ཚོད་བླུག་དགོས་འདུག་ལུད་ག་ཚོད་ག་ཚོད་བླུག་ལུད་ཞེ་པོ་བླུག་ཡ་བྱས་ན་ཁོ་ཚིག་ནི་དེ་བྱེད་ཀྱི་མ་རེད། ད་དེའི་དུས་སྐབས་སུ་ཁོག་མ་བཏབ་དུས་ང་ཚོ་འདུག་སེ་མཚམས་མཚམས་འདུག་སེ་རྡོག་རྡོག་ཁོ་རང་ལ་བཏབ་ཀྱི་འདུག་ང་ཚོ་ག་རང་ཚོ་ཁ་ལག་ཟ་དུས་ག་རེ་ཟེར་བ་རེད། ཁ་ལག་དེ་ཇག་ཇག་བཏང་ནས་ཡག་པོ་བྱས་ན་ནི་ཕོ་བ་དེ་ཡག་པོ་འཇུ་འགྲོ་ར། དེ་ནང་བཞིན་སྔོ་སྨན་དེ་ཚོ་ལ་དེ་ཚོ་ལུད་དེ་དཔེ་འཇམ་པོ་བཟོ་བ་རེད། ཞིབ་ཞིབ་བཟོས། ཞིབ་ཞིབ་བཟོས་ཞིབ་ཞིབ་བཟོས་ཨ་ནི་དེ་ན་ཁོག་མ་ནང་བླུག་དུས་སྐབས་སུ་ཁོ་སྐྱེས་དུས་ཀ་ན་ཆུ་དེ་མར་སིང་འགྲོ་ར། ཆུ་ཞེ་དྲག་རྒྱག་མ་དགོས་པ་དང་པོ་རྒྱག་ཨ་ནི་ག་ལེ་ཆུ་ལྟ་ཡི་དེ་ག་ལ་ཉི་མའི་གི་ཚ་དྲོད་ལ་ལྟ་ཡི་དེ་གི་དེ་རྒྱག་ན་ད་མེ་ཏོག་དེ་སྙིང་རྗེ་པོ་སྐྱེ་གི་རེད། ད་དེ་ནང་ལ་མེ་ཏོག་དེ་ནང་ལ་ཨ་ནི་ཁ་ཚང་ད་ལུད་དེ་ནང་ལ་རྫས་བཅས་བླུག་ཡ་ཡོད་མ་རེད། རྫས་བཅས་བླུག་ཡ་ཡོད་མ་རེད། ད་དེ་ནང་ལ་ཁོ་རང་ཡང་earthworm ད་ག་ཚོད་ན་འདྲ་འགུ་ད་འབུ་དེ་འདྲ་འགུ་རེད། འབུ་དེ་ཚོ་ཁོ་རང་གནས་ཀྱི་ཁོ་རང་གི་རང་བཞིན་རེད། ཁོ་གནས་དགོས་རེད། ཁོ་གནས་ན་ཡག་པོ་རེད། ཁོ་གི་མེ་ཏོག་དེ་སྲུང་སྐྱོབ་ད་བྱེད་ཀྱི་དེ་འདྲ་ཡོད་རེད། ཡང་འགའ་ཤས་ང་ཚོ་འབུ་དེ་ཕར་བཏོན་གི་ད་དེ་བཏོན་ཡོད་མ་རེད། དེ་བྱེད་དུས་དེ་ཚོ་ང་ཚོ་གི་བཏབ་སྟངས་དེ་གཏིང་བྱུང་ན་ཨ་ནི་མེ་དུས་ཚོད་དེ་ལྟ་དགོས་རེད། དུས་ཚོད་ལྟ་ཨ་ནི་དཔེར་ན་ཁ་ཟས་མེ་ཏོག་ཅིག་བཏབ་ཀྱི་ཡོད་ན་མེ་ཏོག་གི་ཨ་ནི་སིཌ་ལྟ་དགོས་རེད། འབྲུ་དེ་ལོ་ག་ཚོད་ཀྱང་ཉོས་ག་ནས་ཉོས་ཡོད་མེད་ན་སི་རི་ད་ཉོ་དགོས་ར། ལྡུམ་ར་ཕྱོགས་ནས་ལྡུམ་ར་དེ་འདྲ་ཉོ་དུས་སྐབས་སུ་དེ་ནང་ལ་ནི་ལོ་ག་ཚོད་འགྲོ་སོང་ག་ཟེར་ན་སིཌ་དེ་ནང་ལ་དེ་ག་མྱུ་གུ་དེ་དགོས་རེད། ཝའི་ཨེ་བི་ལི་ཊི་ལབ་ཀྱི་ར། དེ་མྱུ་གུ་དེ་མེད་ན་མྱུ་གུ་དེ་དུས་ཚོད་ཡོད་ཚར་ན་སྐྱེ་གི་མ་རེད། ཁོ་ན་མྱུ་གུ་དེ་དགོས་རེད། འོ་འདི་བྱེད་དུས་དེ་ཚོ་ལ་ཅེག་བྱས་རེད་བ། དེ་ཚོ་ལ་གྲ་སྒྲིག་འདྲ་པོ་བྱས། ཨ་ནི་འགའ་ཤས་སྡོང་འཛུགས་བྱེད་ཀྱི་རེད། འགའ་ཤས་སོན་གྱི་བཏབ་ཀྱི་རེད། འོ་འདི་བྱེད་དུས་ད་སོ་སོ་ནང་ལ་གར་ཌེན་ཅིག་བཟོ་གི་ཡོད་ན་དང་པོ་གང་ལ་ལུད་དེ་ཡག་པོ་ཅིག་དགོས་རེད། ཨ་ནི་ཁོག་མ་ཆེ་ཆུང་། ཨ་ནི་ཁོས་གི་ཡང་མེ་ཏོག་བཏབ་ཀྱི་ཡོད་ན་མེ་ཏོག་དེ་ནང་ལོགས་ལ་ཨ་ནི་དེ་ཡོད་ར་ཁ་སོ་རེད། རྩ་བ་ཆེ་ཆུང་ཡོད་ར། ཡང་མེ་ཏོག་ཁོག་མ་ཆེ་ཆུང་རྩ་བ་ཞེ་དྲག་ཟེར་མེད་ན་ཁོག་མ་ཆུང་ཁོ་རྒྱས་དགོས་ར། འོ་འདི་བྱེད་དུས་དེ་ཚོའི་ཐོག་ལ་ང་ཚོས་གི་ད་ནང་ལ་མཛེས་ཆ་འདྲ་པོ་དང་ཅིག་སོ་སོའི་དེ་འདྲ་ཁ་ས་ཆ་ཡོད་ན་དེ་འདྲ་བཏབ་ཐུབ་ན་དཔེ་ཡག་པོ་རེད། སོ་སོ་ན་ནང་ལ་སླེབས་དུས་སྐབས་སུ་མེ་ཏོག་མཐོང་དུས་སྐབས་སུ་སྐྱིད་པོ་ཡོད་ར། སྐྱིད་པོ་ཅིག་མཐོང་ཨ་ནི་སོ་སོ་དེ་ན་སེམས་ཁམས་དང་སྐྱིད་པོ་ཡོད་པ། སེམས་ཁམས་སྐྱིད་པོ་ཡོད་པ་དེ་ང་ཚོ་དེ་ན་རི་སྒང་དང་ད་དེ་མ་སྔོ་ཆག་ཆག་མཐོང་དུས་སྐབས་སུ་སེམས་ཁམས་སྐྱིད་པོ་འདུག་བ། དེ་ནང་བཞིན་གྱི་སོ་སོ་ནང་ལ་འདུག་འཛུལ་བ་དང་མེ་ཏོག་ཚོ་ཁྲ་སིང་ངེ་སྐྱེས་ཡོད་ན་ཨ་ནི་སེམས་ཁམས་དང་སྐྱིད་པོ་བྱས། ད་སེམས་ཁམས་སྐྱིད་པོ་དེ་གནས་སྐབས་ཀྱི་རེད་དེ་རེད་བ། ཡིན་ནའི་ཁོ་སྐྱིད་པ་ཅིག་བྱུང་དགོས་ར། འོ་འདྲ་འདྲ་བོ་རེད། བྱས་ཙང་ངེད་ཀྱིས་ད་དེ་འདྲ་འདྲ་བོ་ཅིག་ངས་དེ་ཚོར་སྣང་འདྲ་བོ་འདུག་ལགས། ལགས་སེ་ཨེམ་ཆི་ལགས་ཐུགས་རྗེ་གནང་། ད་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེ་ད་ག་ཞུ་མཚམས་བཞག་གི་ཡིན། ད་རིང་གི་བགྲོ་གླེང་འདི་ཡིན་པ་ཡིན་ན་འཛམ་གླིང་ཁོར་ཡུག་ཉིན་མོ་དང་བསྟུན་བྱས་ཁོར་ཡུག་དང་ས་མཐོའི་སྔོ་སྨན་བར་གྱི་འབྲེལ་བ་རེད། ཨ་ནི་ཅིག་ཁོར་ཡུག་ལ་འབག་བཙོག་དང་གནམ་གཤིས་འགྱུར་བ་ཐེབས་པའི་དབང་གིས་སྨན་རྫས་ཐོན་སྐྱེད་རིགས་ལ་ཡ་གནོད་སྐྱོན་དང་ཁྱད་པར་ག་འདྲ་འདྲ་ཞིག་བཟོ་གི་ཡོད་མེད་ཀྱི་ཐད་ལ་ཡ་སྨན་རམས་པ་ཚུལ་ཁྲིམས་སྐལ་བཟང་ལགས་དང་ལྷན་དུ་བགྲོ་གླེང་ཞུས་པ་ཡིན། ཨེམ་ཆི་ཚུལ་ཁྲིམས་སྐལ་བཟང་ལགས་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་པར་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།